Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7་པའི་ཚེས་24་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པུས་ཀྱི་སྨན་བཅོས་ནས་དྭངས་སྐྱེད་གང་ལེགས་བྱུང་བཞིན་པའི་གཏམ་བཟང་གི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱི་མི་རྒྱུད་རྒྱ་གར་བ་ཡིན་པའི་རྐྱེན་གྱིས་ཁོང་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིར་འདེམས་ཐོན་བྱུང་བཞིན་པའི་གནས་ཚུལ་འདི་ལ་རྒྱ་གར་བ་ཚོས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝེན་སིའི་སྲིད་བྱུས་དང་ལྟ་བ་དེ་ཡིས་སྲིད་འཛིན་འོས་བསྡུའི་འགྲན་བསྡུར་འདིའི་ནང་ལ་ཤུགས་རྐྱེན་ཇི་ཡོང་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ང་ཚོའི་གནས་ཚུལ་ཐོག་མ་འདི་ལ་དེ་རིང་ཕྱི་ཟླ་7་པའི་ཚེས་24་རེས་གཟའ་ལྷག་པའི་ཉིན་མོ་དགའ་ལྡན་ཕོ་བྲང་ནས་གསལ་བསྒྲགས་གནང་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་ཀྱི་སྨན་བཅོས་མཛད་དེ་ད་ཆ་བདུན་ཕྲག་4་འགྲོ་བཞིན་པ་དང་། ཞབས་པུས་ཀྱི་གཤག་བཅོས་ཀྱི་རྨ་ཁ་སྐུ་ངལ་གང་ཡང་མེད་པར་དྭངས་སྐྱེད་བྱུང་བཞིན་པ་རེད། རྩ་བའི་གཞིས་བྱེས་བོད་མི་ཡོངས་དང་ལྷག་པར་དུ་འཛམ་གླིང་ཡོངས་ཀྱི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་དང་རྗེས་འཛིན་ཞུ་མཁན་ཚང་མས་མཁྱེན་གསལ་ལྟར། ཉེ་ཆར་ཕྱི་ཟླ་6་པའི་ནང་ལ་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་གི་ནང་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཆེ་བའི་སྨན་ཁང་ཞིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པུས་ཀྱི་སྨན་བཅོས་གནང་སྟེ་གྲུབ་འབྲས་བཟང་པོ་བྱུང་ཡོད་པ་དང་། ད་ལྟ་ནེའུ་ཡོག་མངའ་སྡེའི་བྱང་ཕྱོགས་ས་གནས་ཤིག་ཏུ་སྐུ་ངལ་གསོ་བཞིན་ཡོད་པ་རེད། དེ་རིང་དགའ་ལྡན་ཕོ་བྲང་གི་གསལ་བསྒྲགས་འདིའི་ནང་ལ་སྐུའི་སྨན་པ་ས་འདུ་ཚང་ཚེ་དབང་རྡོ་རྗེ་ལགས་དང་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་རྣམ་གཉིས་ཀྱིས་གསུངས་དོན་དུ། ཞབས་པུས་ཞབས་འགུལ་སྐྱོད་ཀྱི་སླར་གསོའི་ཆེད་ལས་པ་རྣམས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་རེ་ནས་ཉིན་རེ་བཞིན་ཇེ་ལེགས་སུ་ཕེབས་ཀྱི་ཡོད་པ་དང་། ཁོང་ཚོའི་ངོས་ནས་ཞུས་པ་ཡིན་ན་ཞབས་པུས་དྭངས་སྐྱེད་ཀྱི་མྱུར་ཚད་དེ་ཡང་བློ་ཁ་ཚིམ་པ་ཞིག་ཡོང་གི་ཡོད་པ་རེད། དེར་བརྟེན་སྐུའི་སྨན་པ་རྣམ་གཉིས་ནས་ཀྱང་སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་ནི་བློ་ཁ་ཚིམ་པ་ཞིག་འདུག་ཅེས་གསུངས་འདུག་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། དེ་ནས་ང་ཚོའི་གནས་ཚུལ་ཐོག་མ་འདི་ལ་ཨ་མི་རི་ཀའི་ནང་ལ་ལྕམ་ཀ་མ་ལ་ཧེ་རིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལ་འདེམས་ཐོན་བྱུང་བའི་རྗེས་སུ། ཁོང་གི་ཨ་མའི་འཁྲུངས་ཡུལ་རྒྱ་གར་གྱི་ནང་ལ་ཡུལ་མི་རྣམས་ཀྱིས་དགའ་ཚོར་ཆེན་པོ་བྱེད་བཞིན་དུ་ཁོང་གི་བསམ་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཡང་བྱེད་བཞིན་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ལྕམ་ཀ་མ་ལ་ཧེ་རིས་ཐོག་མར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལ་བསྐོ་གཞག་གནང་བའི་སྐབས་དེར། ཁོང་གི་ཕ་མེས་ཀྱི་འཁྲུངས་ཡུལ་རྒྱ་གར་གྱི་ལྷོ་ཕྱོགས་གྲོང་གསེབ་འདིའི་མི་མང་རྣམས་ཀྱིས་ཤོག་སྦག་སྤར་བ་དང་། ཁོང་གི་སྐུ་པར་གྱི་མདུན་དུ་སྨོན་ལམ་འདོན་པ་སོགས་ཀྱི་དགའ་སྟོན་ཆེན་པོ་བྱས་ཡོད་པ་རེད། དེ་ནས་ལོ་ངོ་4འི་རྗེས་སུ་ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་འོས་བསྡུ་ནས་ཕྱིར་འཐེན་གནང་བའི་རྗེས་སུ་ལྕམ་ཀ་མ་ལ་ཧེ་རིས་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འདེམས་ཐོན་བྱུང་བའི་སྐབས་འདི་ལ། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་མི་མང་རྣམས་ཀྱིས་དགའ་སྤོབས་ཆེན་པོའི་སྒོ་ནས་ཁོང་ལམ་ལྷོང་ལྡན་པ་ཞིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། We wish her all the best in her lifetime and ང་ཚོས་ཁོང་གི་མི་ཚེའི་ནང་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་རྒྱག་གི་ཡོད། ཁོང་སྲིད་འཛིན་འོས་འདེམས་བྱུང་བའི་རྗེས་སུ་ཁོང་གིས་རྒྱ་གར་ལ་རྒྱབ་སྐྱོར་དང་མཛའ་མཐུན་བྱེད་པའི་རེ་བ་བྱེད་ཀྱི་ཡོད། ལྕམ་ཀ་མ་ལ་ཧེ་རིས་ཀྱི་མ་དེ་རྒྱ་གར་ལྷོ་ཕྱོགས་ཀྱི་ཏཱ་མིལ་ནཱ་ཌུ་མངའ་སྡེ་ནས་ཡིན་པའི་དབང་གིས། རྒྱ་གར་བ་ཚོས་ཁོང་གི་ཕ་མེས་ཀྱི་འབྱུང་ཁུངས་རྒྱལ་ཁབ་རྒྱ་གར་དང་འབྲེལ་བ་དེ་ནི་བརྗེད་ཐབས་མེད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཁོང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་གནང་རྒྱུན་གྱི་རིང་ལ། དུས་བབ་གལ་ཆེའི་སྐབས་སུ་ཁོང་གིས་རང་གི་འབྱུང་ཁུངས་རྒྱ་གར་དང་འབྲེལ་བའི་ལོ་རྒྱུས་དེ་དག་ཡང་ཡང་དྲན་གསོ་གནང་གི་ཡོད་པ་རེད། སྔ་ལོ་ཕྱི་ཟླ་6་པའི་ནང་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཨ་མི་རི་ཀའི་ནང་ལ་འཚམས་གཟིགས་སུ་ཕེབས་པའི་སྐབས་དེར། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་གི་ཚེ་འདས་ཨ་མ་ཤ་མ་ལ་གོ་པཱ་ལན་གྱི་འཁྲུངས་ཡུལ་རྒྱ་གར་དང་དམིགས་བསལ་གྱི་འབྲེལ་བའི་སྐོར་ལ་སེམས་ཚོར་ཆེན་པོས་དྲན་གསོ་གནང་སྟེ། ཁོང་རང་གི་མེས་པོ་གཞུང་ཞབས་སྲི་ཞུ་བ་དང་དགེ་རྒན་ཞིག་ཡིན་པ་པི་པི་གོ་པཱ་ལན་གྱིས་དམངས་གཙོའི་རིན་ཐང་གི་སྐོར་ལ་ཁོང་ལ་སློབ་སྟོན་གནང་བ་དེ་ཡིས་མི་ཚེའི་ནང་ལ་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུར་སེམས་འགུལ་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། འོན་ཀྱང་ལྕམ་ཀ་མ་ལ་ཧེ་རིས་ཀྱི་མ་ཡི་ཁྱིམ་ཚང་རྒྱ་གར་བ་ཞིག་ཡིན་པར་ལྟོས་མེད་ཀྱིས། ཁོང་གིས་ལོ་ན་ཆུང་བའི་དུས་སུ་རྒྱ་གར་གྱི་ནང་ལ་ཕེབས་ཏེ། ཁྱིམ་ཚང་གཉེན་སྤུན་ཚོ་དང་ཐུག་འཕྲད་གནང་ཡོད་ཀྱང་། ཕྱིས་སུ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་གནང་རྒྱུན་རྒྱ་གར་གྱི་ནང་ལ་དེ་ཙམ་གྱི་ཕེབས་སྐྱོད་གནང་མེད་པ་སོགས་ལ་བརྟེན་ནས། ཁོང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འདེམས་བསྐོ་གནང་བ་འདིའི་ཐད་ལ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་བསམ་ཚུལ་གྱི་ཚོར་སྐྱེན་འདྲ་མིན་ཞིག་ཀྱང་ཡོད་པ་རེད། ཇོ་ཝ་ཧར་ལ་ནེ་རུ་གཙུག་ལག་སློབ་གྲྭའི་ཕྱི་སྲིད་དགེ་རྒན་ཧེ་པི་ཇེ་ཀོབ་ཀྱིས་གསུངས་དོན། I don't think there is an expectation in India that རྒྱ་གར་བ་ཚོས་ལྕམ་ཀ་མ་ལ་ཧེ་རིས་ལ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཞིག་གི་ཚུལ་དུ་མཐོང་ཚུལ་ཡོད་པ་མ་གཏོགས། འབྱུང་ཁུངས་རྒྱ་གར་བ་ཞིག་ཡིན་པར་བརྟེན་ནས། རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་བྱེད་མཁན་ཞིག་གི་མཐོང་ཚུལ་ཡོང་རྒྱུ་ཁག་པོ་རེད། Matter at the end of the day. འོན་ཀྱང་ལྕམ་ཀ་མ་ལ་ཧེ་རིས་དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་འདེམས་བསྐོ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་གྱུར་ཟིན་པའི་འཆར་སྣང་འདི་ཡིས་ཨ་མི་རི་ཀའི་ནང་ལ་ཕྱི་མིའི་ཡུལ་གྱར་སྤྱི་ཚོགས་ཀྱི་འཇོན་ཐང་གི་ཐད་ལ་རྟགས་མཚན་བཟང་པོ་ཞིག་ཀྱང་མཚོན་གྱི་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ལྕམ་ནི་ཀི་ཧེ་ལི་དང་ཝི་ཝེག་ར་མ་སོ་མི་ནས་ཨུ་མ་ཝན་སི་གི་བར་དུ་མི་རིགས་འབྱུང་ཁུངས་རྒྱ་གར་བ་ཡིན་པའི་སྲིད་དོན་མི་སྣ་གཞན་ཁག་ཅིག་གིས་ཀྱང་རྒྱ་གར་གྱི་གློག་བརྙན་བོ་ལི་ཝུཌ་ཀྱི་འཁྲབ་རྩལ་བ་དང་རྒྱ་གར་གྱི་སྨན་སྣའི་ཟས་རིགས་དེ་དག་ལས་ཀྱང་ལྷག་ཙམ་དེང་སྐབས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་ལ་ཡོངས་གྲགས་དང་ཆེ་མཐོང་ཇེ་ཆེར་འགྲོ་བཞིན་པ་རེད། མཐའ་དོན་དུ། གལ་སྲིད་ལྕམ་ཀ་མ་ལ་ཧེ་རིས་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ཚུལ་དུ་རྒྱ་གར་གྱི་ཕྱོགས་སུ་སྲིད་བྱུས་ལ་འགྱུར་བ་གཏོང་ཐུབ་མིན་དང་། ཡང་ན། ས་ཁམས་སྲིད་དོན་གྱི་ནང་ལ་ཤུགས་རྐྱེན་ཡོང་མིན་སོགས་ལ་ལྟོས་མེད་ཀྱིས་རྒྱ་གར་གྱི་རྩོམ་རིག་དགེ་རྒན་ཤི་བ་ཤིན་ཏི་ཡིས། से बलशाली देश में अगर भारत ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་སྟོབས་ཆེན་རྒྱལ་ཁབ་གཅིག་པུ་དེ་ཡིན་པར་བརྟེན། རྒྱ་གར་གྱི་མི་རིགས་འབྱུང་ཁུངས་ཡིན་པའི་གང་ཟག་ཞིག་ཡུལ་དེའི་སྲིད་འཛིན་ལ་འདེམས་བསྐོ་བྱས་པ་དེ་ནི་རྒྱ་གར་གྱི་ཆེད་དུ་ལོ་རྒྱུས་རང་བཞིན་ལྡན་པ་དང་། དོན་སྙིང་ལྡན་ཞིང་དགའ་སྤོབས་སྐྱེ་རྒྱུའི་དུས་སྐབས་གལ་ཆེན་ཞིག་ཏུ་འགྱུར་ངེས་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཇེ་ཌི་ཝན་སི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པའི་འོས་མི་ལ་མིང་འདོན་བྱས་ཡོད་པ་དང་། སྲིད་འཛིན་ཟུར་པ་དང་ཁོང་གཉིས་ཀྱི་སྲིད་བྱུས་དང་ལྟ་བའི་ཐད་ལ་མཐུན་ཕྱོགས་ཡོད་ཀྱང་། ཁོང་གི་རྒྱབ་ལྗོངས་མི་འདྲ་བ་ཞིག་ཡིན་པ་འདི་ཡིས་སྲིད་འཛིན་འོས་བསྡུའི་འགྲན་བསྡུར་འདིའི་ནང་ལ་ཤུགས་རྐྱེན་ཇི་འདྲ་བཟོ་སྲིད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་མ་འོངས་པའི་སྲིད་འཛིན་གཞོན་པ་ནི་ཇེ་ཌི་ཝན་སི་ཡིན། ཨ་རིའི་ཤར་ཕྱོགས་ཨ་པ་ལེ་ཆི་ཡའི་རི་རྒྱུད་ས་ཁུལ་ནས་མི་ཚང་ཉམ་ཆུང་ནང་འཚར་ལོངས་བྱུང་བ་ཨོ་ཧ་ཡོ་གྲོས་ཚོགས་འཐུས་མི་ཇེ་ཌི་ཝན་སི་གིས་ད་ཆ་རྒྱལ་ཁབ་ཀྱི་ལས་ཁུངས་མཐོ་ཤོས་ཨང་གཉིས་པར་རེ་བ་གནང་བཞིན་ཡོད་པ་རེད། To the people of Middletown, ཨོ་ཧ་ཡོ་མི་ཌལ་ཊའུན་མི་མང་གཙོས་པའི་མི་ཤི་གན་དང་ཝིས་ཀོན་སིན། ཕེན་སིལ་ཝེ་ནི་ཡ། ཨོ་ཧ་ཡོ་གཙོས་པའི་ང་ཚོའི་རྒྱལ་ཁབ་ཡོངས་ལ་རྗེས་ལུས་ཐེབས་པའི་སྤྱི་ཚོགས་ཚང་མར་ཞུ་རྒྱུར། རང་ཉིད་སྲིད་འཛིན་གཞོན་པ་ཆགས་པའི་སྐབས་ལ་རང་ཉིད་གང་ནས་ཡོང་བ་དེ་ནམ་ཡང་མི་བརྗེད་མཁན་གྱི་མི་ཞིག་བྱེད་རྒྱུ་ངས་ཁས་ལེན་ཞུ་གི་ཡོད་ཅེས་བརྗོད་འདུག་ཝན་སི་ཆུང་དུས་སྐྱོ་པོའི་ངང་འཚར་ལོངས་བྱུང་ཡོད་པ་དེ་ནི་རྒྱུ་སྟོབས་ཆེ་བའི་ཁོར་ཡུག་ནང་སྲིད་འཛིན་ཟུར་པ་ཊྲམ་འཚར་ལོངས་བྱུང་བ་དེ་དང་ཁྱད་པར་ཆེན་པོ་ཡོད། ཨོ་ཧ་ཡོ་འགོ་ཁྲིད་མའིག་ཌི་ཝིན་གྱིས་ཝན་སི་འཚར་ལོངས་བྱེད་དུས་སྐྱོ་བོ་དང་ཨ་མ་བཟི་སྨན་ལ་ངན་གོམས་ཤོར་མྱོང་ཡོད་པ་དེ་ལ་བརྟེན་ནས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་ཆེ་བ་ཐོབ་རྒྱུ་རེད་ཅེས་བརྗོད་འདུག Yes, he's had some real life experience. ཁོ་རང་ལ་དངོས་ཡོད་མི་ཚེའི་ཉམས་མྱོང་བསགས་པ་དེ་མི་མང་པོར་དེ་འདྲ་བྱུང་མྱོང་མེད། འོན་ཀྱང་མི་མང་པོས་དེར་འབྲེལ་བ་མཐུད་ཐུབ་ཀྱི་རེད་ཅེས་བརྗོད་འདུག་ཕྱི་འབྲེལ་སྲིད་བྱུས་ཐད་ལ་ཝན་སི་གིས་རྒྱ་ནག་དང་ཤར་ཨེ་ཤི་ཡར་མཁྲེགས་པོ་གནང་གི་ཡོད། འོན་ཀྱང་ཡུ་ཁུ་རེན་དང་ཨུ་རུ་སུའི་རྩོད་རྙོག་གཙོས་པའི་ཕྱི་རྒྱལ་ཁབ་ཁག་ལ་དམག་རོགས་སྤྲོད་རྒྱུར་དགག་བྱ་གནང་གི་ཡོད་པ་རེད། I think Vance's pick. ཕྱག་རོགས་ལ་ཝན་སི་བདམས་ཡོད་པ་དེ་ཡིས་ཡུ་རོབ་ཀྱི་རྒྱལ་ས་མང་པོར་དངངས་འཚབ་བསླངས་ཡོད་མདོག་ཁ་པོ་རེད་དྲན་གྱི་ཡོད། འགྲོ་སྟངས་བྱས་ན་སྲིད་འཛིན་གཞོན་པ་རྣམས་ཀྱིས་ཕྱི་འབྲེལ་སྲིད་བྱུས་ལ་ཤུགས་རྐྱེན་ཆེན་པོ་དེ་ཙམ་མེད་པ་རེད། ཊྲམ་གྱིས་སོ་སོ་དང་ལྟ་སྟངས་མཐུན་པ་དམིགས་བསལ་ཡུ་རོབ་ལ་ལྟ་སྟངས་མཐུན་མཁན་ཞིག་བདམས་ཡོད་ཙང་། མ་འོངས་པར་ཆབ་སྲིད་ཚོགས་པའི་ཁ་ཕྱོགས་གང་དུ་བསྐྱོད་མིན་བརྡ་ཞིག་རེད་ཅེས་བརྗོད་འདུག་སྤྱི་མཐུན་ཚོགས་པའི་ཨོ་ཧ་ཡོ་རྒྱལ་ཡོངས་ཚོགས་ཆུང་གི་ཚོགས་མི་ཇེམ་ཊིམ་ཀེན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་གདན་ཐོབ་ཆེད་ཝན་སི་དང་འགྲན་བསྡུར་བྱས་མྱོང་ཡོད་པ་དང་། རྗེས་སུ་ཁོང་གི་རྒྱབ་སྐྱོར་བ་ཆགས་ཡོད། He's also knows how to articulate. ང་ཚོས་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུའི་ལངས་ཕྱོགས་དང་ལྟ་སྟངས་ཕྱོགས་སུ་སླེབས་ཐུབ་ཆེད་ཁོང་གིས་འགྲེལ་བཤད་ཡག་པོ་བརྒྱབ་ཤེས་ཀྱི་འདུག་ལ། དེ་ཟེར་དུས་ང་ཚོས་ས་མཚམས་སྲུང་སྐྱོབ་བྱེད་རྒྱུ་དང་ཨ་མི་རི་ཀ་འཕེལ་རྒྱས་བསྐྱར་དུ་གཏོང་རྒྱུ། འཛམ་གླིང་སྡིངས་ཆའི་སྟེང་ལ་ཨ་མི་རི་ཀ་སྟོབས་ཤུགས་ཅན་བཟོ་རྒྱུ་དེ་རེད་ཅེས་བརྗོད་འདུག་ཊྲམ་དང་འདྲ་བར་ཝན་སི་ནི་ཨི་ཟི་རལ་ལ་རྒྱབ་སྐྱོར་གནང་མཁན་དང་། མངལ་ནས་ཕྲུ་གུ་བཀོག་རྒྱུར་དགག་བྱ་ཡོད་པ། ཕྱི་མི་གནས་སྤོ་བས་ཨ་རིའི་ལས་ཀ་འཕྲོག་ཡོད་རེད་ཅེས་བརྗོད་ཀྱི་ཡོད། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་ཝན་སི་ནི་ཊྲམ་གྱི་མཛུབ་མོ་གང་བསྟན་ཤར་འཛིན་མཁན་རེད་ཅེས་བརྗོད་འདུག Make no mistake, JD གསལ་པོ་ཞུ་རྒྱུར་ཇེ་ཌི་ཝན་སི་ནི་ཊྲམ་ལ་ལྷག་བསམ་རྣམ་དག་བྱེད་རྒྱུ་ཡིན་པ་ལས་ང་ཚོའི་རྒྱལ་ཁབ་ཆེད་དུ་བྱེད་རྒྱུ་མ་རེད་ཅེས་བརྗོད་འདུག་ཊྲམ་དང་ཝན་སི་དབར་ལ་ལོའི་ཆ་ནས་ཁྱད་པར་ཆེ་ཤོས་ཡོད་ཙང་། གལ་སྲིད་འོས་བསྡུར་རྒྱལ་ཁ་ཐོབ་ན། ཁོང་ནི་ཨ་མི་རི་ཀའི་ལོ་རྒྱུས་ནང་སྲིད་འཛིན་གཞོན་པ་ལོ་ཆུང་ཤོས་ཨང་གསུམ་པ་ཆགས་རྒྱུ་རེད། ཨོ་ཧ་ཡོ་མངའ་སྡེའི་གྲོས་ཚོགས་འཐུས་མི་ཇོར་ཇི་ལེང་ནི་ཝན་སི་དང་རྫོང་གཅིག་པའི་མི་ཡིན་པ་རེད། I think he's gonna bring the youth. ངའི་བསམ་ཚུལ་ལ་ཁོ་རང་གི་གཞོན་སྐྱེས་ཀྱི་ནུས་པ་མཚོན་གྱི་རེད། ང་ཚོར་དེ་དགོས་ཀྱི་ཡོད་རེད། ང་ཚོའི་ཚོགས་པ་ནི་མི་རིགས་དཀར་པོའི་མི་རྒན་རབས་ཀྱི་ཚོགས་པ་ཞིག་ཆགས་ཡོད། ང་ཚོའི་ཚོགས་པར་ཁྱད་ཆོས་འདྲ་མིན་ཡོད་པ་བསྟན་དགོས་ཀྱི་འདུག་ཅེས་བརྗོད་ཡོད། བར་ནི་མོ་རེ་ནོ་ནི་ཨོ་ཧ་ཡོ་ནས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གདན་ཐོབ་ཆེད་དུ་བཞེངས་བཞིན་ཡོད་པ་དང་། ཁོང་གིས་ཝན་སི་གཞོན་སྐྱེས་ཡིན་པ་ནི་ལེགས་པའི་ཆ་རེད་ཅེས་བརྗོད་འདུག Gonna mobilize the voters. I could go དེས་འོས་འཕེན་པའི་བསམ་བློ་འགུལ་ཐུབ་ཀྱི་རེད། ངས་ད་ལྟ་རང་ཕར་ཁ་གཏད་ནས་ཇེ་ཌི་ལབ་དུས་མི་མང་གིས་དེར་ཡ་ལན་བྱེད་ཀྱི་རེད། སྐར་ཆ་གཅིག་སྒུག་རོགས། JD, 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 JD. ཊྲམ་དང་ཝན་སི་གཉིས་ཀྱིས་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ཆེད་ལམ་ཁར་འགྲུལ་བཞུད་བྱས་ཙམ་ཡིན་པའི་སྐབས་འདིར་རྒྱལ་ཡོངས་ལ་དེ་འདྲའི་སྤྲོ་སྣང་ཡོད་མེད་ང་ཚོས་མཐོང་རྒྱུ་བསྡད་ཡོད། ཁེ་རོ་ལིན་པི་སུ་ཊི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀར་ཕེབས་ཏེ་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་རྒྱུ་འདི་ནི་མཐུན་ཕྱོགས་རྒྱལ་ཁབ་འདི་གཉིས་ཀྱི་དབར་གྱི་འབྲེལ་ལམ་དེ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པའི་དུས་སྐབས་ཤིག་ཀྱང་ཡིན་པ་རེད། ནེ་ཐན་ཡ་ཧུ་ཡིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་རྒྱུ་ཡིན་པ་དེའི་རྐྱེན་གྱིས། ཚོགས་པ་མང་པོ་ཞིག་གིས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་རྐྱེན་གྱིས། རྒྱལ་སའི་ནང་ལ་བདེ་འཇགས་སྲུང་བྱའི་དམ་དྲག་བྱེད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་དང་ད་ཆ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འདེམས་ཐོན་ལྕམ་ཀ་མ་ལ་ཧེ་རིས་རེས་གཟའ་ལྷག་པའི་ཉིན་མོ་མཛད་རིམ་གཞན་ཁག་ཅིག་ཡོད་པའི་རྐྱེན་གྱིས། ནེ་ཐན་ཡ་ཧུའི་གསུང་བཤད་ཀྱི་སྐབས་ལ་གྲོས་ཚོགས་སུ་ཕེབས་ཀྱི་མེད་པ་རེད། འོན་ཀྱང་དེའི་རྗེས་སུ་སྲིད་འཛིན་བྷའི་ཌེན་དང་ལྕམ་ཀ་མ་ལ་ཧེ་རིས་རྣམ་གཉིས་ཀྱིས་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་རེད། གྷ་ཟའི་ནང་ལ་ཨི་སི་རལ་གྱི་གཏོར་རྒོལ་འདི་དག་གི་འོག་ལ་པེ་ལི་སི་ཐན་བ་མི་གྲངས་ཁྲི་བཞི་ལྷག་ཙམ་ཞིག་འཐབ་འཁྲུག་རྐྱེན་ལམ་དུ་ཕྱིན་པའི་སྐབས་འདི་ལ། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་ཟླ་བ་9་ཙམ་སོང་བའི་དམག་འཁྲུག་འདི་མཇུག་སྒྲིལ་བྱེད་རྒྱུར། ཨ་མི་རི་ཀས་འགོ་ཁྲིད་པའི་བར་འདུམ་གྲོས་མོལ་འདི་དག་ལ་དོན་ཕན་གྲུབ་འབྲས་ཡོང་བའི་རེ་འདུན་བྱེད་བཞིན་པའི་སྐབས་ཤིག་ཀྱང་ཡིན་པ་རེད། ཤར་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ནི་ཡའི་ནང་ལ་གཞུང་སྲིད་འཛིན་སྐྱོང་ཉམས་ཉེས་དང་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ལ་བརྟེན་ནས། རྒྱལ་ཡོངས་གཞོན་སྐྱེས་ཀྱིས་འགོ་ཁྲིད་པའི་ངོ་རྒོལ་གྱི་ལས་འགུལ་འདི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་སོང་བའི་སྐབས་འདི་ལ། རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ནཱ་རོ་བིའི་ནང་ལ་བདེ་འཇགས་ཉེན་རྟོག་པས་མིག་ཆུ་རྫས་རླངས་གློད་གཏོང་བྱས་ཏེ། མི་མང་ངོ་རྒོལ་བ་དང་གཞུང་ལ་རྒྱབ་སྐྱོར་བ་ཕྱོགས་གཉིས་ཀྱི་དབར་ལ་འཁྲུག་འཛིང་གི་ཟིང་ཆ་དེ་དག་ཞོད་འཇགས་གཏོང་ཐབས་བྱས་ཡོད་པ་རེད། ཀེན་ནི་ཡའི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདི་ནི། གཞུང་གིས་དཔྱ་ཁྲལ་ཇེ་མཐོར་གཏོང་རྒྱུའི་འཆར་གཞི་དེའི་རྐྱེན་ཡིན་པ་དང་། མི་མང་ངོ་རྒོལ་བ་ཚོས་གྲོས་ཚོགས་ཀྱི་ཐོག་ལ་རྒོལ་རྡུང་བཏང་པའི་དྲག་ཟིང་གི་གནས་ཚུལ་ཚབས་ཆེ་བྱུང་བའི་རྗེས་སུ། སྲིད་འཛིན་ཝི་ལི་ཡམ་རུ་ཊོ་ཡིས་ཕྱི་ཟླ་6་པའི་ནང་ལ་དཔྱ་ཁྲལ་ཇེ་མཐོར་གཏོང་རྒྱུའི་སྔོན་རྩིས་ཀྱི་འཆར་གཞི་དེ་ཕྱིར་འཐེན་གནང་བ་དང་། དེ་བཞིན་དབུས་གཞུང་གི་བློན་ཆེན་མང་པོ་ཞིག་ཀྱང་གནས་དབྱུང་བཏང་ཡོད་ཀྱང་། ད་ཆ་མི་མང་ངོ་རྒོལ་བ་ཚོས་སྲིད་འཛིན་རུ་ཊོ་རང་ཉིད་སྲིད་དབང་ནས་ཕྱིར་དབྱུང་གཏོང་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་ལམ་གྱི་ནང་ལ་འཁོན་འཛིན་ཇེ་ཆེར་དང་། མངའ་ཁུལ་གྱི་ས་ཁམས་སྲིད་དོན་གྱི་གནས་བབ་ལ་འགྱུར་ལྡོག་འགྲོ་བཞིན་པའི་གནས་སྟངས་འདིའི་ནང་ལ། རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས། དགྲ་བོའི་ཕྱོགས་ནས་གཏོར་རྒོལ་ཞིག་ལ་ཕར་རྒོལ་བྱེད་ཚུལ་གྱི་དམག་སྦྱོང་འདི་དག་མུ་མཐུད་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཐའེ་ཝན་རྒྱལ་ཡོངས་ཀྱི་ནང་ལ་ཧན་ཀུའང་ཞེས་པའི་ལོ་རེའི་དམག་སྦྱོང་འདི་དག་ཕྱི་ཟླ་7་པའི་ཚེས་22་ནས་26་ཀྱི་བར་ལ་བྱེད་བཞིན་པའི་སྐབས་འདིར། སྲིད་འཛིན་ལའེ་ཆིང་ཏེ་ཡིས་གསུང་བཤད་ཀྱི་ནང་ལ། རྒྱ་ནག་དང་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདི་ལ་དམག་སྦྱོང་འདི་དག་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཐའེ་ཝན་གྱིས་རྒྱ་ནག་གི་ཆ་ཤས་ས་ཁུལ་ཞིག་ལ་ངོས་འཛིན་བྱེད་དགོས་པའི་དགོས་འདུན་དང་སྡིགས་སྐུལ་བྱེད་བཞིན་པ་དེ་ལ། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་དབུ་ཁྲིད་པའི་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་ངོས་ལེན་བྱེད་ཀྱི་མེད་པ་རེད། ཐེངས་འདིའི་ཆེད་དུ་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་གླེང་མོལ་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། གསན་རོགས་གནང་། ཐུགས་རྗེ་ཆེ།